གཉིས་པ་ཟིན་པ་སྐར་མ་15། ད་ལྟ་དེ་སྟོང་པ་ཆགས་ཟེར་བ། ཀར་ནལ་ལ་སྟོང་པ་ཆགས། ད་དེ་ནས་ཡ་གཅིག་ལྟ་དེ་ར། དེ་ནས་ཡ་ད་འདི་ལྟ། མི་ས་ལ་ལང་ཀ་ལ་ཉེ་རེད་ཚང་མ། इधर जाना था। अच्छा। ཡ་ད་དེ་པ་ཐན་ཀོཊ་ཀེན་རེལ་ཝེ་སི་ཊེ་ཤན་སླེབས་སོང་། Okay, thank you. बस मैं उतार दूँ, कोई बात नहीं। कोई बात नहीं, आप खड़े रहो। हाँ, इधर रख दो, ठीक है। बाकी फिर हम आराम से ना। रुको, रुको। अच्छा। བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་པ་ཐན་ཀོཊ་གི་རེལ་ཝེ་སི་ཊེ་ཤན་སླེབས་བསྡད་ཡོད། ད་མར་ལྡི་ལི་ལ་མར་ཐོན་བྱས་ནས་འདི་ནས་མར་ད་ཚོང་རྒྱག་སར་འགྲོ་བ་ར། བྱས་ཙང་འདི་བར་དུ་ལ་ཡང་ཊེག་སི་གླས་ཡིན་པ། ཨ་ནི་སྒོར་མོ་2500་བྱེད་དགོས་རེད། ང་ཚོ་འདི་བར་དུ་ར་ཌལ་ཧོ་སི་ནས་འདི་བར་དུ་ལ་ཡང་། ཨ་ནི་ཌ་རའི་ཝར་ཡག་པོ་ཞེ་པོ་ཅིག་ཡོད་རེད་སྙིང་རྗེ། ཡ་ད་དེ་འདྲ་བྱས་ནས་ཨ་ནི་རེལ་ཝེ་སི་ཊེ་ཤན་ནང་ལོགས་ལ་ད་འགྲོ་གི་ཡོད། Platform number 1. अच्छा, अभी यहाँ बैठेंगे? ठीक है, जब हाँ आगे है ना, तो आगे ले जाएंगे। हाँ, चलो फिर। ཁོ་ལ་ཡ་སྒོར་མོ་150་སྤྲད་ཕྱིན་རེལ་ནང་བླུགས། བྱིའུ་ཡ་ཡོད་སྐྱེ་ཚ་བོར་དེར། ཉ་མ་འདུར་བ་དེར། ད་ཡི་ད་རང་ཤི། अच्छा, इधर आएगा, S7। थोड़ा और आगे जाना पड़ सकता है, अभी इधर बैठे हैं। चलो ठीक है, अच्छा थोड़ा आगे पीछे आएगा ना। ठीक है दोस्तों, गाड़ी 7 बजे आएगा ना? हाँ, गाड़ी 7 बजे। ठीक है, अच्छा। གང་བྱ་བ་དེ་ཤ། ཡ་ད་དེ་དེ། ཡ་ད་ད་ལྟ་དེ་ཆུ་ཚོད། ཨ་ནི་ད་ལྟ་དེ་ཆུ་ཚོད་6་པ་རེད་དོ། བྱས་ཙང་ནང་ནས་ཆུ་ཚོད་ག་ཚོད་ཐོན་རེད། ང་ནི། གསུམ་པ་ཟིན་པ་སྐར་མ་15་ལ་ར། གསུམ་པ་ཟིན་པ་སྐར་མ་15་ལ་ང་གཉིས་ཨ་ནི་ད་ནང་ཐོན་ཡོད་རེད་བ། ཊེག་སི་ཅིག་གླས་ཡོད། ད་ང་ད་བྷས་ནང་འགྲོ་དགོས་ལབ་ཡོད་རེད་བ། ཨ་ནི་འགྲོ་མ་ཉན་གི་མི་འདུག་ཨ་ནི་ཡིན་གཅིག་མིན་གཅིག་པེ་ཤག་དེ་འགྲོ་སོང་བཏང་དགོས་ཡོད་ལབ་གི་འདུག་ར། ང་ད་བྷས་ནང་ལ་ཀན་ཇུས་ཕྱིན་འགྲོ་མཁན་དྲང་རེད་བ། ཨ་ནི་མོ་ཉན་གི་མི་འདུག་ཨ་ནི། ད་ལྟ་སྟོང་པ་སྟོང་རྐྱང་རེད་ཤག་ད་ད་ལྟ་ཆུ་ཚོད་1་ཡོད་རེད། ཆུ་ཚོད་7་པ་ལ་ཨ་ནི། ཊེན་དེ་འགྲོ་གི་རེད་ར། ད་ལྟ་དེ་ཚ་བ་མི་འདུག་ད་ཡག་ཅིག་ལ་ད་ང་གཉིས་དེ། ད་རེས་ཞོགས་ཀའི་གནམ་གཤིས་འདི་འདྲའི་སྡུག་ཅག་ཐོན་སོང་། ཉི་མ་གཉིས་རེད་བ། ཨ་ནི་འོ་དེ་འདྲ་བྱས་ད་ནང་ནས་མར་འགྲོ་དུས་ར་འགྲོ་གི་འགྲོ་གི་མི་འདུག་ཚོང་རྒྱག་ག་འགྲོ་དུས་དཔེ་དཀའ་ལས་དཔེ་ཡོད་རེད་བ། ད་ཡིན་ན་ཡང་མ་འགྲོ་རང་འགྲོ་རེད་སོ་སོ། ལྟོ་གོས་དོན་དག་ལ་ཡང་མ་འགྲོ་ཀ་མེད་རེད་ཟེར་བ། བྱས་ཙང་ད་ལྟ་དུས་ཚོད་ལ་ཡང་དཀའ་ལས་མ་བརྒྱབ་པ་ཡིན་ན། རྗེས་མ་ཡང་ལོ་ཡར་སོང་ན་ཨ་ནི་ག་འདྲ་ལས་ཀ་བྱེད་དགོས་ར། ད་འདི་བྱས་ང་གཉིས་སྡུག་པ་ཅིག་ལ་ར། ཨ་ནི་སྡུག་ཤོས་ཅིག་འདི་ག་རེ་ཟ། ཁ་སང་དངོས་གནས་བྱས་ན་ཨེ་སི་གཏོང་གི་ཡོད། ནམ་རྒྱུན་ཡིན་ན་སྔོན་མ་ཨ་ནི་སི་ལི་པར་ནང་འགྲོ་གི་ཡོད་ར། ཨ་ནི་ཨེ་སི་ནང་འགྲོ་དུས་ཏོག་ཙམ་ཅིག་ག་ལ་བར་འཚང་ཁ་ཉུང་བ་འདྲ་བོ་དང་འདི་འདྲ་འདུག་བྱས་ཙང་དེ་འདྲ་ཡིན་དུས་ད་དེ་རིང་དེ་ཨེ་སི་དེ་རག་མ་སོང་ར། ཨ་ནི་སི་ལི་པར་གཏོང་ཡིན། ཅ་ལག་མང་པོ་འཁྱེར་ཡོད། སྣ་ཁ་བརྒྱད་འདི་བརྩིས་ནས་ཇོ་ལོ་ཆུང་ཆུང་དེ་བརྩིས་ནས་ར། སྣ་ཁ་བརྒྱད། སི་ལི་པར་ནང་ལོགས་ལ་ཡ་འཚང་ཁ་མེད་པ་ཅ་ལག་ཉུང་ཉུང་ཞིག་མཉམ་དུ་འཁྱེར་བ་ཤོག་ཁ་ཤས་ཅ་ལག་སྒམ་སྐོར་བླུགས་ནས་དམག་མི་དེ་ཚོ་ར། སྒམ་སྐོར་བླུགས་སླེབས་ཀྱི་འདུག་མཚམས་མཚམས་ནང་མི་ཅ་ལག་མང་པོ་དེ་འདྲ་འཁྱེར་ཡོང་ན་རླུང་རྟ་ཆག་དུས། འོ་ད་དེ་འདྲ་མ་འཁྱེར་བ་ཤོག་ཅིག་ལ་ཡ་ཅིག་ལ་ད་ལྟ་ཡ་ཡིན་ར། ང་ཅ་ལག་དེ་དང་ང་གཉིས་ཅ་ལག་འདིར་ད་འདི་ཚང་མ། འདི་ཅ་ལག་འདི་ཚང་མ་ར། འདི་ཡང་ངའི་བུ་ག་ཅིག་རེད་ཅ་ལག་ར། བྱས་ཙང་འོ་འདི་མར་འཁྱེར་ཤོག་ལབ་སོང་། འདི་ད་ཁོ་རང་ག་ཅིག་དེ་ཅ་ལག་དེ། ཁྱེད་རང་ག་ཅིག་རང་གསུམ་ཐམ་པ་རེད་ནི། དེ་སྣ་ཁ་གཉིས་བྱས། འདི་ངའི་བུ་ག་ཅིག་རེད། སྣ་ཁ་གཉིས་བྱས། ཡང་ནས་གསུམ་པ་དེ་ལ། གསུམ་པ་དེ་འདི་ནང་ཕྱེད་ཀ་རེད། ཁོ་རང་ཟ་ཡ་བཏུང་ཡ་འདྲ་བོ་ཅིག་ང་རང་དངོས་གནས་བྱས་ན་གཅིག་གཉིས་གསུམ། འདི་ཁ་ལག་རེད། གཅིག་གཉིས་གསུམ་མ་ཡིན་མི་འདུག་ང་གཉིས་ལ་ད་དངོས་གནས་བྱས་ན། ང་རང་གཉིས་ལ་གསུམ་མ་ཡིན་མི་འདུག་ད་དོ། སུ་ལ། ཁྲི་ལི་རེད། ཨ་ལེ། ཨ་ནི་སི་ཊེ་ཤན་འདི་གཙང་མ་ཆགས་ཤག་སྔོན་མ་འདི་འདྲ་ཡོད་མ་རེད་ར། འདི་ཐོག་ཁ་འདི་ཡོད་མ་རེད། འདི་སྔོན་མ་ཆ་ཚང་འདི་སྟོང་པ་རེད། ད་དེང་སང་ཡག་ག་ཅིག་ལ་འདི་བྱས། ཨ་ནི་མཉམ་དུ་ལ་ཡ་དེང་སང་འདི་ཡོད་རེད་བ། ཌི་ཇི་ཊལ་འདི་སླེབས་དུས་ཨ་ནི་ག་བ་ཡོད་མེད་ཨེས་ག་བ་ཡོད་མེད་ཚང་མ་ཐོན་གི་འདུག་འདི་ཡག་པོ་དཔེ་འདུག་ར། སྔོན་མ་འདི་ཡོད་མ་རེད། ཨ་ནི་ཀུ་ལི་ག་རེ་ལ་ལ་རེད་ད། ཨ་ནི་ཊེན་སླེབས་ཀྱི་རེད་བ། ཨ་ནི་མ་ཊེན་སླེབས་ཀྱི་རེད་རེད་བ། ཨ་ནི་རྒྱུག་དེ་ཚོ་ཅ་ལག་ཁྱེར་ནས་ཡ་པི་ལེཊ་ཕོམ་ག་བ་ཡིན་མེད་བབ་རེད། སྔོན་མ་ཡ་ཡོད་དཀའ་ལས་ཡོད་ར། ལྡི་ལི་ནས་ཡོང་དུས་ར་ཕ་ཕྱོགས་དེ་སླེབས་ཀྱི་རེད། ཚུར་ཡོང་ལྡི་ལི་ལམ་ཁ་འདི་རེད་ར། འདི་ལམ་ཁ་ལྡི་ལི་ནས་མར་འགྲོ་གི་རེད། ལྡི་ལི་འགྲོ་ས་རེད། ལྡི་ལི་འདི་བྱས། འདི་ནས་ཡ་ཤར་རྒྱག་ཇམ་མུ། बेटा ये क्या है? ये क्या है? ये देखो, ये क्या है? देखो तो, देखो तो, इधर आओ। ये खेलने का है ना? इसमें खेलने का है। ये देखो वीडियो गेम, इसमें गेम है, वीडियो गेम। कहाँ से बेटा? कहाँ जा रहा? हाँ, पटना जा रहा है। अच्छा अच्छा अच्छा, बाप रे। इसमें सामान है बेटा, सूटकेस। हाँ। कहाँ है पापा मम्मी? अच्छा, वहाँ पे है। ठीक है, बाप रे। पहलवान है यार बेटा, देखो ना, बल्ला शिल्ला, क्या बात है यार। बिहार का बेटा है। हाँ? डैडी का बेटा है। अच्छा अच्छा, ठीक है। अरे ཇམ་མུ་མེལ། ཆུ་ཚོད་19་རེད་བ། སྐར་མ་27་ལེཊ་རེད་བ། སྐར་མ་29་ལེཊ། ཊེན་ལེཊ་བཞག་ལེ། ད་ལྟའི་མི་མང་པོ་སླེབས་ཡོང་འདུག་ད་ད་ལྟ་ཆུ་ཚོད་1་ཡན་ཆད་བསྡད་དགོས་འདུག་7་དང་སྐར་མ་29། ད་དུང་ག་ལེ་ག་ལེ་ལེཊ་ཆགས་འགྲོ། ད་ནག་ཁུང་ཆགས་འགྲོ་ད། འོ་ལེ་རྒྱ་གར་འགྲམ་དེ་ཡང་དེ་གར་ས། རེལ་ནང་ཟ་དུས་ཆ་ཚང་པོ་དོ། ཡང་མ་དེ་ཚུ་ཆ་ག་ཆ་ག་སྐར་མ་15་ཆ་ཟ་བ་ར། མ་རེད། ཇུས་ཆ། ལོར་ཁ་ཆ་ད་ཁེངས་པ་ཤུགས་ཆེན། ཤུགས་ཆེན་ལྡན་ལེ། དེ། དེ་ར། ཀྲུག་ཀྲུག་ཡག་པོ་དང་། འདི་ཞིམ་པོ་གོ། འདི་ཞིམ་པོ་འདུག་ཕི་ལེ་ཝར་འདི། འདི་དེ་ཞིམ་པོ། ཅེག་བྱེད་མ་ཐུབ་པའི་དཀོན་མཆོག་ནོར་ཁ་བྱེད་ན་རོ། ནོར་རེ་ཡོད་མ་རེད་འགྲོ་གོ། གོ་དེ། འདི། ཇམ་མུ་མེལ། S7། S7་ག་རེ། དཀོན་མཆོག་གསུམ། 2 དང་3་རེད་དོ། འོ་འདི་ལ་སོ་ངས། སྡུག་ཅག་ཞུ་ཁྱེད་ཞིག་དཀོན་མཆོག་གསུམ་དང་ཊི་ཀེ་ཊི་འགྲོ། སྒོ་འགྲམ་འདིར་ད། ཁ་ལག་སྟོན་དང་འདི་ན་ཊེན་ན་ཟ་དུས་རྗེས་ལ་ཁ་ལག་ཟ་བ་དང་ཉལ་རེད་བ། ད་ལྟ་འདི་ཡོད་རེད། དུས་ཚོད་ཡོད་རེད། ཁ་ལག་སྟོན་དང་ཡོད་རེད། दोस्ती, अभी लेट है ना गाड़ी? 7:30 है ना, अभी आधा घंटा है ना? ठीक है, हाँ, हम सोचा कि खाना खा लेता हूँ अभी, है ना? हाँ, ཅེས་དང་། རྗེས་ལ་རོ་ཁ་ལག་ཡག་པོ་ཟ་བཅུག་མར་གྱི་ཁོང་ཚོས་རེལ་ན་ལ། ཆ་བེ་ཆ། ཨ་ནི་མཉམ་དུ་ལ་དེ་པེ་ཙེ། ནང་གི་པེ་ཙེ་ཞིག་བཏབ་ཡོད་བཟོ་དེ་རོ་དེ་ཆུང་ཆུང་ཅིག་རོ་དེ་སྐྱེས་ས། འོ་དེ་རེད། ཨ་ནི་ཇ་ཤ་བྱས་མཉམ་དུ། བག་ལེབ་ང་བག་ལེབ་ཡིན། ང་ད་ཟ་ཡིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། པེ་ཙེ་ཟ་ད་ནང་གི་པེ་ཙེ་དེ། ད་ལོ་ལོ་པེ་ཙེ་དེ་བཏབ་ནས་ཨ་ནི། ཟ་ཡ་ཁྱོན་འདྲ་མ་ད་ད་རིང་འགྲོ་བ་ལ་མོ་ཆེན་པོ་སྐྱེ་ཆགས་དང་མི་མི། ནང་གི་ཁ་ལག་ཁྱེར་འགྲོ་ར། ཞིམ་པོ་དཔེ་འདུག་ར། ཁ་ཅིག་ལ་ན་ང་ཚོ་བོད་པའི་ཁ་ལག་དེ་རག་མི་འདུག་ཨ། རྒྱ་གར་ཁ་ལག་ཡང་མ་ས་ལ་མང་པོ་དེ་རེད་ཡ་ར། ཅི་ཀན་ཞིམ་པོ་བཟོས་ད། ངས་སྐར་མ་12་13་འདུག་ར། ཨ་ནི་ཊེན་གྱི་ད་ལྟ་རེ་ལི་འདི་སླེབས་ཀྱི་ཡོད་ལབ་ནས་ཨ་ནའུན་སི་གསལ་བསྒྲགས་བྱས་ཚར་སོང་། བྱས་ཙང་ད་ཁ་ལག་ཕྱེད་ཀ་བཞག་ཡིན་པ། ཨ་ནི་ཁ་ལག་ཞིམ་པོ་ཟ་བཅུག་མ་སོང་། ད་ཇ་དེ་བཏུང་དེ་ཡོད། ཡ་ད་དེ་S7། དེ། सीट नंबर 2 और 3। हाँ, 2 और 3। སྒྲོལ་མ། སྒོར་མོ་150་བཏོན་ཆོག་ཆོག་ཡོད། བཞག་མ་གཏོགས། ཇམ་མུ་མེལ། ད་འཚང་ཁ་ཡོད་ས་རེད། ཨ་མ་ཇན་རལ་ཌ་བ་ད་ཏག་ཏག་རེད། ཞིང་ལ་གི་དཀོན་མཆོག་གསུམ། དེ་རིང་འདི་ཨེ་སི་དེ་རག་ཡིན་ན་འདི་ན་ལྷོད་ལྷོད་ཅིག་འགྲོ་ཡ་རེད་དེ། དཀོན་མཆོག་གསུམ་ཨེ་སི་རག་མ་སོང་ཐུ་བ་ཅེ། དཀོན་མཆོག་གསུམ་དེ་རིང་ར། ཉང་སྐད་ཇོ་བོ་རིན་པོ། དཀོན་མཆོག་གསུམ། འདི་པ་ཤོག་ཡ། འདི་ཡ། हाँ? अच्छा, नहीं, नहीं, कोई बात नहीं। नीचे रखेंगे। सिर के नीचे रख के सोएंगे ना। हाँ, very good, very good. वो सही रहेगा ना? नीले वाला चिप्स था ना? अभी आप बैठना तो बैठो। नहीं, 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 ऊपर बैठ जाओ। नहीं, नहीं, खाली देगा। हाँ। དཀོན་མཆོག་གསུམ། पूरा यार गेट बंद रख करके रखा आप लोग ने यार। बोतल वाला है? बोतल वाला कितने का है? དཀོན་མཆོག་གསུམ་དེ་ལྟར་ཟེར་ན་འདིར་མ་ཐོན་ས་མེད་དེ་རིང་རོ། ཆ་ཚང་ཤུ་ཆ་སི་ཇོ་རེད། ཡ་ད་དེ་རིང་འདི། དེ་རིང་དངོས་གནས་དེ་ཊེན་སྡུག་ཅག་ཞུ་ཅིག་ད་དེ་ལྟ་དཀོན་མཆོག་གསུམ་རོགས་པ། མི་མང་པོ་སྤུ་གུ་མང་པོ་ཞུ་ཡི་གེ་ཞིག་མི་མང་པོ་ཡི་གེ་ཞིག་ག་ལ་ས། 11 बजे तक रहेगा ना सब। हाँ, ཆུ་ཚོད་12་བར་དུ་ཉལ་བཅུག་མ་ལ་ས། हाँ, कौन सा वाली? ཨ་ལ། དེ་འདྲའི་སྡུག་ཅག་ཞིག་སྐྱེས་སོང་ད་དེ་རིང་དེ། ཁ་ལག་ཕྱེད་ཀ་དེ། ད་འདི་ན་ཟ་གི་ཡོད་ཡང་སྒོ་ནས། ཨ་པར་བར་དུ་ད་དེ་རིང་དཀོན་མཆོག་གསུམ། མྱངས་ད་དེ་རིང་དཀོན་མཆོག་གསུམ་མི་དེ་འདྲའི་མང་པོ་ར། འདི་ད་སྒོ་ཡ་རྒྱག་ཡ་མི་འདུག་དེ། སྒོ་ཡ་རྒྱག་ན་རོ་འདི་སྒོ་ཁ་ལ་ཁྱེར་འགྲོ། ད་གུ་གུ་ཅིག་ཟ་ཡ་ད་དེ་རིང་སུ་སུ་སྡུག་བསྔལ་བཟོས་ད་ཁ་ལག་ཁ་ལག་རེད་ཇར་ནི་འདི་རོ་ད་འདི། སྡུག་བསྔལ་གྱི་ཇར་ནི་ལས་དུ་འོ་དེ་རེད་ཤག་ཇར་ནི་ཡར་ལ་ཆ་ཡ་རེད་ད་དེ་རིང་ད་ལ། ད་ཁ་ལག་དེ་སྤྲད་ད་ད་དེ་དཀོན་མཆོག་གསུམ། མི་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། མི་བརྒྱད་དགུ་ཞིག་འདུག་གི་དཀོན་མཆོག་གསུམ་དེ་ཚོ་ནང་མི་དེ། མི་བརྒྱད་དགུ་ནང་མི་ཞིག་འདུག་རེད་བ། ཨ་ནི་དེ་ཚོ་རེད་བ། མི་བརྒྱད་དགུ་ནང་མི་ཞིག་འདུག་དེ་ལ་དཀོན་མཆོག་གསུམ། ཚིག་བཅད་མི་འདུག་རོགས་ཁོང་ཚོ་ལ། ད་ག་ལ་དེ་བྲོ་བ་ཆུང་མ་སོང་། འདི་ནང་ས་ཞིམ་པོ་རེད་པ། ད་ག་ལ་དེ་བྲོ་བ་ཆུང་མ་སོང་། དེ་རིང་གི་འགྲུལ་པ་དེ་ཡང་ནི། ད་མ་འོངས་པར་བ་སི་ལི་པར་ནང་འགྲོ་ཡ་རེད་མི་འདུག་ད་སི་ལི་པར་ནང་འགྲོ་ན་ར་བ་འདིར་བཞག་ད་དཀོན་མཆོག་གསུམ་ཇར་ནལ་འགྲོ་ཆགས་སོང་ད། ཇར་ནལ་འདྲ་པ་འདི་འདྲ་ཡོད། འདི་དང་གཅིག་པ་གཅིག་རྐྱང་ཊི་ཀཊ་མ་གཏོགས་ནི་མི་འདི་ཡོང་གི་འདུག་འདི་ན་ཤེས་ར་དཀོན་མཆོག་གསུམ། འདི་འདྲའི་སྡུག་ཅག་འདུག་ད། ཇ་དམ་འདི་གསར་པ་ཉོས་ཡིན་པ། བོ་ར་སིལ་ལས་དེ། ཇ་ཚ་པོ་ཤུ་ཏིག་འདུག་ཨ་སྒྲོལ་མ། ཇ་ཚ་པོ་དཔེ་འདུག་ཡག་པོ་དཔེ་འདུག་ཇ་དེ། ཊི་ཊི་ལས་སོ། नहीं, एक भी मिल जाती ना, बच्चे बच्चे बैठे थे। थोड़ा बता देना। ཡ་ད་ད་ལྟ་དེ་ཆུ་ཚོད་2་པ་ཟིན་པ་སྐར་མ་15། ད་ལྟ་དེ་སྟོང་པ་ཆགས་ཟེར་བ། ཀར་ནལ་སྟོང་པ་ཆགས། ད་དེ་ནས་ཡ་ཅིག་ལྟ་དེ་ར། སི་ལི་པར་རེད་ད་ཨེ་འདྲ་ཡོད་རེད་ད་རྒྱ་གར་ལ་རོ། དེ་ནས་དེ་ཉི་མ་གསུམ་གུང་སེང་ཁྱེར་བ་འོ་འདི་ཡིན་ས་རེད་ཅིག་བྱས་ན། ཁོང་ཚོ་ད་ལྟ་དེ་ཇམ་མུ་ལ་ཡ་ཡ་གིར་འདི་ཡོད་ལྷ་མོ་ཅིག་མཇལ་ཁ་འགྲོ་ཡི་འདུག་ཨོ་འདི་ནས་ཡིན་རྒྱུ་རེད་འདུག་ཚང་མ། ཡང་ད་གན་ཉལ་ས་དེ་དོ། ཡང་ད་གོན་ཉལ་ཡང་སྐྱ་ཆུ། ཆེ་ཉལ་ཆུ་མ་ས་ད་རེད་དེ། སྤུ་གུ་མང་པོ། བུ་མོ་མང་པོ་འདི་གི། निर्धारित समय 4:20 पर 5 नंबर प्लेटफॉर्म से रवाना होगी। धन्यवाद। ད་གཟིགས་དང་རྒྱ་གར་ལ་མི་ཡོད་རེད་ད། ན་ཊེག་སི་འདི་གླ་ཡི་རོ། अच्छा, इधर से। ཨ་ནི་སྒོར་མོ་450ལ་པ་དེ། ཨོ་ཁེ་བྷའི། एक मिनट। आराम से। ཡ་ལགས་སོ། ཨ་ནི་ད་དེ་ལྡི་ལི་ལ་འབྱོར་ཚར་ཡིན་རོ། ཨ་ནི་ད་དེ་ད་ལོ་གཅིག་གནམ་གཤིས་གྲང་མོ་ཆགས་ཡ་གི་དེ་རེ་བ་འདྲ་ཞིག་འདུག་ག་ཡིན་ཟེར་ན། གྲང་སིལ་སིལ་འདྲ་ཞིག་འདུག་སྔོན་མ་བརྩིས་པ་ཡིན་ན་ད་ལྟ། ཡ་ལགས་སོ། ཨ་ནི་གཅིག་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་དེའུ་ཐང་པོ་ཆེ་ལྡི་ལི་ལ་འབྱོར་སོང་། ཨ་ནི་རྗེས་མ་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་ཞུ་ཡ་ཡིན།